78། བཀྲ་ཤིས་བདེ་ལེགས་དང་དགེ་སྡིག་གི་འབྲས་བུ། ང་རང་ཚོའི་ཁ་ལ་རྣམ་ཀུན་ནས་བཀྲ་ཤིས་བདེ་ལེགས་ཞེས་པ་འདི་འཇགས་ཡོད། བཀྲ་ཤིས་ཞེས་པ་འདིའི་དོན་འཕྲལ་གང་སྣང་བ་སྐྱིད་པོ་བྱེད་པ་ཞིག་མིན་པར། བདེ་སྐྱིད་ཀྱི་རྩ་བ་དགེ་བ་ཡིན་སྟབས་དགེ་བའི་དོན་ལ་གོ་བ་ཡིན། རང་རེས་རྣམ་ཀུན་འདོན་བཞིན་པའི་འཇམ་དཔལ་མཚན་བརྗོད་ལས། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་དགེ། ཞེས་སོགས་གསུངས་པ་ལྟར་དགེ་བ་རིམ་པ་གཉིས་པས་ཚེ་ཕྱི་མ་ཕན་ཆད་མངོན་མཐོའི་ལུས་རྟེན་ཐོབ་པར་བྱེད་པའི་རྒྱུ་རྐྱེན་བྱས་ཏེ། དེ་ལྟ་བུའི་སྒོ་ནས་བདེ་ཞིང་སྐྱིད་པའི་བཀྲ་ཤིས་པར་བྱེད་པ། དགེ་བ་དེ་ལས་རིམ་པ་མཐོ་བ་བསླབ་པ་གསུམ་ཉམས་ལེན་གྱི་དགེ་བས་སྲིད་པ་འཁོར་བ་ལས་ཐར་བའི་ཐར་པའི་གོ་འཕང་ཐོབ་པའི་རྒྱུ་རྐྱེན་བྱས་ཏེ། ཐར་པའི་བདེ་སྐྱིད་ཐོབ་པའི་སྒོ་ནས་བཀྲ་ཤིས་པར་བྱེད་པ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་། ཡང་དག་པའི་ལྟ་བ། མདོར་ན་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་བླངས་ཏེ་ལམ་ཡོངས་སུ་རྫོགས་པའི་སྒོ་ནས་འབྲས་བུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ནས་རང་གཞན་གྱི་དོན་གཉིས་མཐར་ཕྱིན་པའི་བདེ་སྐྱིད་མཐར་ཐུག་སྒྲུབ་པར་བྱེད་པའི་རྒྱུ་རྐྱེན་གྱི་ཐོག་ནས་གཏན་དུ་སྐྱིད་པའི་བཀྲ་ཤིས་པར་བྱེད་པ་བཅས་ཀྱི་དོན་ཡིན། དེར་བརྟེན་རྣམ་ཀུན་ང་རང་ཚོ་བོད་པའི་ཁ་ནས་བཀྲ་ཤིས་བདེ་ལེགས་ཞེས་བརྗོད་པ་འདིའི་དོན་ལ་བསམ་བློ་བཏང་ན་རྒྱ་ཤིན་ཏུ་ཆེན་པོ་ཡོད། མདོ་དོན་སྙིང་པོ་བཀྲ་ཤིས་པར་བྱེད་པ་ཞེས་པ་འདི་རྒྱུད་ལ་དགེ་བ་ཞིག་བསྒྲུབས་ནས། དགེ་བ་དེའི་མཐུས་རང་འབྲས་བདེ་སྐྱིད་ཐོབ་པའི་སྒོ་ནས་བཀྲ་ཤིས་པར་བྱེད་པ་ཞིག་ཡིན་པས། ང་རང་ཚོས་ཁ་ནས་བཀྲ་ཤིས་བདེ་ལེགས་ཞེས་བརྗོད་པ་དང་ཆབས་ཅིག་སོ་སོའི་བསམ་བློའི་ནང་དགེ་བའི་བློ་ཞིག་སྐྱེ་དགོས། དགེ་བའི་བློ་མེད་པར་བསམ་རྒྱུ་སྡིག་པ་དང་བྱ་རྒྱུ་གནོད་པའི་རང་བཞིན་ཅན་ཞིག་གི་ཐོག་ཏུ་ཕྱིན་ན་བཀྲ་ཤིས་པ་ཡོང་རྒྱུ་མེད། སྤྱི་ལོ་1996་ཟླ་བ་2་པའི་ཚེས་11་མེ་བྱའི་གནམ་ལོ་གསར་ཚེས་ཉིན་གངས་ལྗོངས་གཞིས་བྱེས་མི་མང་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་གསུང་བཤད་བཀའ་དྲིན་སྩལ་བ། 79། ཕ་ནོར་ལ་བདག་སྤྲོད་དང་འཛམ་གླིང་ལ་ལམ་སྟོན། ང་རང་ཚོར་ཕ་མེས་ནས་ཡོད་པའི་གོམས་གཤིས་བཟང་པོ་འདི་དག་མི་ཚེའི་ནང་ལ་ཕན་ཐོགས་ཡོད་པ་དང་གནད་འགག་ཡོད་པ་ཞིག་ཏན་ཏན་ཆགས་ཀྱི་འདུག་ང་ཚོ་བོད་པ་རྣམས་སྐྱེས་པའི་སྐབས་ལ་ཀླད་པ་དང་བསམ་བློ་མི་འདྲ་བ་གང་ཡང་མེད་པ་མི་གཞན་དག་དང་གཅིག་གྱུར་ཡིན་ན་ཡང་། མི་འདྲ་བ་ཞིག་ཡོང་བ་དེ་རིག་གཞུང་དང་གོམས་གཤིས་ཀྱི་ཐོག་ནས་བྱུང་བ་རེད། འཛམ་གླིང་ནང་དངོས་པོ་ཡར་རྒྱས་མུ་མཐུད་འགྲོ་གི་རེད། དངོས་པོ་ཡར་རྒྱས་ཕྱིན་པ་དང་ཆབས་ཅིག་དཀའ་ངལ་གསར་པ་ཐོན་ཡོང་ངེས་རེད། དེ་དག་ལ་གདོང་ལེན་བྱ་རྒྱུའི་ཐབས་ཤེས་ཅིག་ང་རང་ཚོར་དེ་སྔ་ནས་ཡོད་པའི་གོམས་གཤིས་བཟང་པོ་འདི་དག་སྲུང་སྐྱོབ་བྱ་རྒྱུ་གལ་ཆེན་པོ་འདུག་འདིས་ང་ཚོ་བོད་པ་ཙམ་དུ་མ་ཟད་འཛམ་གླིང་ཐོག་ལམ་སྟོན་བྱེད་ཐུབ་པའི་དགེ་མཚན་ཏན་ཏན་ཡོད། བོད་ལ་ཐེག་པ་ཆེན་པོའི་ཆོས་གཞན་གཅེས་འཛིན་གྱི་བསླབ་བྱ་བཟང་པོ་ཡོད་པ་འདི་དག་ཤིན་ཏུ་རྩ་བ་ཆེན་པོ་ཡིན། བོད་དང་འབྲེལ་བ་ཡོད་པའི་ཧི་མ་ལ་ཡའི་རི་རྒྱུད་ཆོས་དང་རིག་གཞུང་གཅིག་གྱུར་ཡིན་པ་དེ་རྣམས་རྒྱ་གར་རང་དབང་ལུང་པའི་ནང་བསྡད་ཡོད་པ་དང་། དེ་བཞིན་འབྲུག་དང་བལ་ཡུལ་ནང་ལ་ཡང་རང་དབང་བྱས་ནས་བསྡད་ཡོད། དེ་རྣམས་ནས་རང་གི་ཕ་མེས་དུས་ནས་ཡོད་པའི་གོམས་གཤིས་བཟང་པོའི་ནོར་བུ་ཞིག་སོ་སོའི་ལག་པར་ཡོད་པ་དེ་ངོས་ཟིན་ནས་བདག་པོ་རྒྱག་དགོས། གནད་དོན་དེ་དག་གི་དོན་དུ་སློབ་སྦྱོང་སྤྲོད་རྒྱུ་གལ་ཆེན་པོ་རེད། སྤྱི་ལོ་1996་ཟླ་བ་12་པའི་ཚེས་20་ཉིན་ས་ལུ་སྒར་དུ་སེར་སྐྱ་མང་ཚོགས་ལ་སྩལ་བའི་བཀའ་སློབ། 80། བོད་འབངས་ཀྱི་བདེ་སྐྱིད་དང་རིན་བྲལ་གྱི་གཤིས་བཟང་། ང་རང་ཚོ་བོད་པར་ཤེས་བྱ་ཡོན་ཏན་ཡོད་རུང་མེད་རུང་། ཕྱུག་པོ་ཡིན་རུང་མིན་རུང་། སེམས་པ་བཟང་པོ་བྱེད་པ་དང་གཅིག་གིས་གཅིག་ལ་རོགས་ཕན་བྱེད་པ། མི་དང་མིའི་བརྩེ་བའི་འདུ་ཤེས་དང་། རྣམ་འགྱུར་ལྡན་པ་བཅས་རང་བཞིན་ལྷན་སྐྱེས་ཀྱི་བག་ཆགས་གོམས་གཤིས་བཟང་པོ་འདི་འདྲ་ཡོད་པ་ནི་དངོས་གནས་དྲང་གནས་རིན་ཐང་བྲལ་བའི་དངོས་པོ་ཡིན་པ་ངོ་ཤེས་པ་བྱས་ཏེ་བདག་པོ་རྒྱག་དགོས། འདི་ང་ཚོས་གསར་དུ་བསླབ་དགོས་པ་དང་གསར་དུ་སྒྲུབ་དགོས་པ་ཞིག་མིན་པར། ང་ཚོའི་ཕ་མེས་ཀྱི་དུས་ནས་ང་ཚོར་རང་ཆས་སུ་ཡོད་པའི་གཅེས་ནོར་ཡིན་པས། མི་རབས་ནས་མི་རབས་ལ་མུ་མཐུད་རྒྱུན་ཆགས་ཐུབ་པ་བྱེད་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། ང་ཚོས་བོད་སྤྱི་པའི་དོན་དག་ལ་དཀའ་ལས་རྒྱག་དགོས་པའི་དམིགས་ཡུལ་གཙོ་བོ་བོད་མི་མང་གི་བདེ་སྐྱིད་ཀྱི་དོན་དུ་ཡིན། བདེ་སྐྱིད་ཡོང་བ་ལ་ཡ་རབས་སྤྱོད་བཟང་ཡོད་དགོས། མ་རབས་པ་ཁྲམ་པའི་སྤྱི་ཚོགས་ཤིག་ཆགས་ན་བདེ་སྐྱིད་ཡོང་ཐབས་མེད། སྐྱེ་བ་ཕྱི་མ་ཡོད་རུང་མེད་རུང་མ་ཤི་གསོན་པའི་རིང་། འདིར་སྤྱི་ཚོགས་ནང་བག་ཕེབས་པ་དང་། སེམས་ནང་དངངས་སྐྲག་བྱེད་མི་དགོས་པའི་ལྷོད་ཤིག་ཤིག་ཅིག་བྱུང་ན་སྐྱིད་ཀྱི་རེད། རྒྱུ་དངོས་པོ་ཡོད་ཀྱང་སེམས་ནང་ལ་ཁོས་ང་ལ་མགོ་སྐོར་བཏང་མི་ཡོང་ངམ། ཁོས་ང་ལ་གནོད་པ་སྐྱེལ་མི་ཡོང་ངམ་བསམ་པའི་སྡུག་བསྔལ་ཤ་སྟག་བྱེད་དགོས་པའི་སྤྱི་ཚོགས་ཤིག་ཆགས་ན། རྒྱུ་དངོས་པོས་བདེ་སྐྱིད་ལ་ཕན་མི་ཐུབ། བདེ་སྐྱིད་ཀྱི་རྩ་བ་ཡ་རབས་སྤྱོད་བཟང་ཡིན་པར་ངོས་འཛིན་བྱས་ཏེ་བདག་པོ་རྒྱག་དགོས། ཕྱི་ལོ་1997ཟླ་བ་དང་པོའི་ཚེས་7ཉིན་བོད་ནས་གསར་འབྱོར་མི་གྲངས་600སྐོར་ལ་བསྩལ་བའི་བཀའ་སློབ། 81། བོད་ཀྱི་ཁྱད་ནོར་དང་ལྐོག་ཟ་རུལ་སུངས། ངོས་རང་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་དགེ་སློང་གཅིག་གི་ངོས་ནས་བཤད་ན། བོད་ཀྱི་རང་དབང་རྩོད་ལེན་བྱེད་པ་འདི་ལ་ཆབ་སྲིད་ཀྱི་གནས་ཚུལ་གཅིག་པུ་ཡིན་ན། ངོས་ནས་དེའི་ནང་ལ་ཐེ་གཏོགས་བྱེད་དང་མི་བྱེད་བསམ་བློ་གཏོང་དགོས་པ་ཞིག་རེད། བོད་ཀྱི་རང་དབང་རྩོད་ལེན་བྱེད་པ་འདི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་ཡ་རབས་སྤྱོད་བཟང་མིའི་རིགས་ལ་ཕན་ཐོགས་ཡོད་པའི་གནད་དོན་ཞིག་ཡིན་པར་བརྟེན། ངོས་ནས་དེའི་ནང་ལ་ཞབས་འདེགས་བསྒྲུབ་རྒྱུ་དེ། ངོས་རང་གིས་ཆོས་ཉམས་ལེན་བྱས་པ་དང་ཁྱད་མེད་དུ་བརྩི་གི་ཡོད། བོད་མི་རང་ཉིད་ཀྱི་ངོས་ནས་སོ་སོའི་ཁྱད་ནོར་རྩ་ཆེ་ལ། རང་གཞན་ཀུན་ལ་འདི་ཕྱི་གཉིས་ཀར་ཕན་ཐོགས་ཡོད་པའི་ཡ་རབས་བཟང་པོའི་གོམས་གཤིས་ལ་གཅེས་སྤྲས་མི་བྱེད་པར། ལྐོག་ཟ་རུལ་སུངས་ཀྱི་བྱ་བར་ཞུགས་ན་ཤིན་ཏུ་ཐབས་སྡུག་རེད། དེ་འདྲ་རྩ་བ་ནས་བྱེད་མི་རུང་། ཆོས་དང་ལས་འབྲས་ལ་དད་པ་དང་ཡིད་ཆེས་མེད་ན་ཐ་དད་རེད། སོ་སོའི་ངོས་ནས་རྒྱུན་དུ་ཡ་རབས་དང་དྲང་པོས་གཞུང་བསྲང་བྱས་ན་མི་ཚང་མས་དགའ་མོས་དང་བརྩི་བཀུར་བྱེད་ཀྱི་རེད། ང་རང་ཚོ་བོད་རིགས་ལས་བྱེད་པའི་ནང་ལྐོག་ཟ་རུལ་སུངས་བྱེད་མཁན་ཡོད་ལུགས་གོ་ཐོས་ཀྱིས་སེམས་སྐྱོ་པོ་བྱུང་། དེ་ལྟར་ཧ་ཅང་ཐབས་སྐྱོ་པོ་རེད་བསམ་པ་དྲན་བྱུང་། དེ་ལྟར་ནམ་ཡང་བྱེད་རྒྱུ་མེད། སྤྱི་ལོ་1997ཟླ་བ་དང་པོའི་ཚེས་7ཉིན་བོད་ནས་གསར་འབྱོར་མི་གྲངས་600སྐོར་ལ་བསྩལ་བའི་བཀའ་སློབ། 82། ཐུན་མིན་གྱི་རིག་གཞུང་དང་བཟང་སྤྱོད་ལ་ཐུགས་སྣང་། ངོས་ནས་འཛམ་བུ་གླིང་འདིའི་སྒང་ལ་བོད་པའི་གནས་ཚུལ་འགྲེལ་བཤད་རྒྱག་སྐབས། ང་ཚོ་བོད་མི་རིགས་ལ་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཞིག་ཡོད། རིག་གཞུང་དེས་བོད་མི་ས་ཡ་དྲུག་ལ་ཕན་པ་ཙམ་དུ་མ་ཟད། ཧི་མ་ལ་ཡའི་རི་རྒྱུད་ས་ཁུལ་མང་པོ་ཞིག་དང་། ཆེན་པོ་ཧོར་གྱི་ཡུལ་སྡེ། སོག་པོའི་ཕྱི་ནང་གི་ཡུལ་སྡེ་མང་པོར་ཁྱབ་ནས་ཕན་ཐོགས་ཡོང་གི་ཡོད། མ་འོངས་པར་བོད་རང་དབང་བྱུང་བའི་མཚམས་ལ། རྒྱ་ནག་ནང་གི་རྒྱ་མི་གཞོན་སྐྱེས་ས་ཡ་མང་པོར་བོད་ཀྱི་ཆོས་དང་རིག་གཞུང་། ཡ་རབས་བཟང་སྤྱོད་འདི་དག་གིས་ཕན་ཐོགས་ཏན་ཏན་ཡོང་གི་རེད་ཅེས། ངོས་ནས་སྤོབས་པ་དང་སྦྲགས་རྟག་ཏུ་ཞུ་མུས་ལྟར། བོད་མི་རིགས་རང་ཉིད་ཀྱི་ངོས་ནས་དེ་བས་ཀྱང་སོ་སོར་ཡོད་པའི་ཡ་རབས་སྤྱོད་བཟང་འདི་དག་རྩ་བ་ཆེན་པོར་བརྩིས་ནས་ཉམས་མེད་གོང་དུ་འཕེལ་བའི་བདག་པོ་རྒྱག་རྒྱུ་ཧ་ཅང་གལ་ཆེན་པོ་ཡིན། དེང་སང་བོད་ནང་ལ་ཡོད་པའི་བོད་པ་ཚོས་སོ་སོའི་མིག་གིས་རྟག་པར་མཐོང་བཞིན་པའི་རྒྱ་མིས་རང་དོན་ཁོག་བཅུག་དང་གཞན་ལ་མཐོང་ཆུང་ཁྱད་གསོད་བྱེད་སྟངས། ཕན་སེམས་དང་སྙིང་རྗེ་མེད་པར་བཙན་དབང་བྱེད་སྟངས་དེ་དག་ག་ལེར་བོད་པའི་གོམས་གཤིས་སུ་འཇགས་པ་དང་། དེ་བཞིན་ང་ཚོ་བཙན་བྱོལ་བོད་པ་ཚོའི་ནང་ལ་ཡང་སོ་སོའི་མི་རིགས་ཀྱི་གོམས་གཤིས་ཡ་རབས་བཟང་སྤྱོད་ལ་དོ་སྣང་མ་བྱས་པར། བག་མེད་ཀྱི་སྤྱོད་པ་དང་ངོ་ཚ་ཁྲེལ་མེད་གོ་བདེ་དྲན་འཕྲུལ་བྱེད་པའི་རིགས་སོ་སོས་དང་དུ་བླངས་པ་མིན་ན་ཡང་། རང་བཞིན་གྱིས་འགོས་ཏེ་བཟང་པོའི་ལྟ་སྤྱོད་རྣམས་ཉམས་བརླག་ཕྱིན་ན་ཧ་ལས་པའི་འགན་ལྕི་པོ་ཡིན་པས། གནད་དོན་འདི་ལ་བོད་མི་སྤྱི་དང་། ལྷག་པར་དུ་ཕ་མ་རྒན་རབས་ཚོས་སེམས་ཁུར་ཆེན་པོ་ལེན་དགོས། སྤྱི་ལོ་1997ཟླ་བ་དང་པོའི་ཚེས་18ཉིན་བོད་ནས་འབྱོར་བ་མི་གྲངས་150སྐོར་ལ་བསྩལ་བའི་བཀའ་སློབ།